ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་268ཀྱི་སྐབས་ལ་འགྲོ་བསྡད་ཡོད་རེད། ད་དེའི་ཁ་ལ་ག་རེ་གསུང་དགོས་ལབ་ན། ང་ཚོ་ད་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གི་དབང་བསྐུར་ཆེ་བ་དང་། ད་དེ་འདྲས་བྱས་པའི་གི་དབང་གིས་སྡིག་པ་དག་ཡ་དང་། ད་ཅིག་གི་ཉོན་མོངས་ཕར་ཟད་འགྲོ་ཡ། འོ་དེ་འདྲས་བཤད་པ་ཡིན་དུས་དེ་དགག་པ་སྐྱོན་བཤད་པའི་མཚམས་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་ག་རེ་ཟེར། ཉོན་མོངས་ཟེར་ཡ་དེ་ག་འདྲ་ཅིག་སྐྱེ་གི་རེད། གཉེན་པོ་ཟེར་ཡ་དེ་ག་འདྲ་ཞིག་སྐྱེ་གི་རེད་ཟེར་སྦྱོར་བ། ད་ཉོན་མོངས་དང་དེའི་གཉེན་པོ་གཉིས་དེ་ད་ག་འདྲ་ཞིག་སྐྱེ་གི་རེད་ཟེར་དུས། ཉོན་མོངས་སྐྱེ་སྟངས་དེ་ག་རེ་ཟེར་ན། ཉོན་མོངས་རྩ་བའི་གི་ཉོན་མོངས་དེ་དཔེར་ན་ཆགས་སྡང་གཉིས་འདྲ་བོ་ཆ་བཞག་པ་ཡིན་ན། ཆགས་སྡང་གཉིས་དེ་སྐྱེ་ཡ་གི་རྒྱུ་འདྲ་བོ་དེ་རྩ་བའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྐྱེ་ས་གི་རྩ་བ་འདྲ་བོ་དེ་ག་རེ་ཟེར་ན། བདེན་པར་འཛིན་པའི་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་བློ་ཟེར་ཡ་ཅིག་གི་འོ་འཛིན་པ་དེའི་དབང་གིས་སྐྱེ་གི་ཡོད་རེད། ད་རྒྱུ་འཕེལ་འགྲིབ་བྱས་པ་ལ་བརྟེན་ནས་ཆགས་སྡང་འཕེལ་འགྲིབ་བྱེད་ཀྱི་ཡོད་རེད། ཆགས་སྡང་འཕེལ་གྱི་ཡོད་རེད། ཆགས་སྡང་གི་རྒྱུ་དེ་འཕེལ་ཡོང་དུས་ག་ལ་ཆགས་སྡང་འཕེལ་གྱི་ཡོད་རེད། ད་ཆགས་སྡང་གི་གཉེན་པོ་དེ་འཕེལ་ཡོང་དུས་ག་ལ་ཆགས་སྡང་རིམ་གྱིས་འགྲིབ་འགྲོ་གི་ཡོད་རེད། དེ་འདྲས་རེད་མ་གཏོགས་ཕྱི་ལོགས་ནས་དབང་བསྐུར་ཅེས་བྱས་པ་ལ་དབང་བསྐུར་དང་སྦྱིན་སྲེག་བྱས་པ་དང་། ད་དེ་འདྲས་ཀྱི་ད་ཕྱི་རོལ་པའི་གཞུང་ནང་ལ་མང་པོ་བཤད་ཀྱི་འདུག་བ། སྡིག་པ་དག་ཡག་གི་ཐབས་ཤེས་སོགས་རེད། འོ་ད་ཕྱི་ལོགས་ནས་ཚུར་དབང་བསྐུར་བ་དང་། ཅིག་གི་སྦྱིན་སྲེག་ཕུལ་ཡག་སོགས་རེད་དང་། དེ་ནས་ལུས་ཆུ་ལ་བཀྲུ་ཡག་སོགས་རེད་དང་། འོ་ད་དེ་འདྲའི་རིགས་ཀྱི་སྡིག་པ་དག་གི་རེད་ཟེར་ཡག་གི་ད་ཅིག་བཤད་དུས་ཡ་སྦྱོར་བ། འོ་ད་དེ་ཚོ་ཡོང་སྟངས་ཡོད་མ་རེད། དག་པ་བྱེད་པ་ལ་ངེས་པར་དུ་གཉེན་པོ་དེ་སྐྱེ་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་གཉེན་པོ་དེ་སྐྱེས་པའི་ཐོག་ནས་སྡིག་པ་དེ་མར་འགྲིབ་འགྲོ་ཡ་ཅིག་རེད་བ། འོ་དེ་འདྲས་གསུང་གི་ཡོད་རེད། སྡིག་པ་དེ་གི་གཉེན་པོ་དེ་རྒྱུད་ལ་སྐྱེས་པས་ན་སྡིག་པའི་ཕྱོགས་དེ་མར་འགྲིབ་འགྲོ་ཡ་ཅིག་མེད་པ་སོང་མེད་སོང་བ། ད་ཆུང་འགྲོ་ཡ་ཅིག་དེ་ནས་མཐའ་ལ་ཟད་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲས་རེད་མ་གཏོགས། ཕྱི་ལོགས་ནས་དབང་བསྐུར་ལ་སོགས་པ་དེ་ཚོ་གིས་དེ་ནས་ལས་དཀར་ནག་གཉིས་ལྡོག་ཡག་ལ་སོགས་རེད། དེ་འདྲ་ཡོད་མ་རེད། སྡིག་པའི་ལས་དེ་ཚོ་ལྡོག་ཡག་ཡོད་མ་རེད། སྡིག་པའི་ལས་ལྡོག་པ་བྱེད་པ་ལ་ངེས་པར་དུ་ཉོན་མོངས་དེ་ལྡོག་དགོས་ཀྱི་ཡོད་རེད། རེད་བ། ཉོན་མོངས་དེ་མ་ལྡོག་པའི་རིང་དེ་ལ་ད་ལས་དེ་གནས་སྐབས་ཀྱི་ལས་ཅིག་འབད་རྩོལ་བྱས་ནས་ཅིག་དཔེར་ན་ལུས་ཀྱི་སྡིག་པ་འདྲ་བོ་ཅིག་བསགས་བཞག་པ་དེ་བཤགས་སྡོམ་འདྲ་བོ་བྱས་ནས་དག་པ་ཡིན་ན་ཡང་སླར་ཡང་ལས་བསགས་ཡག་གི་འགོ་བཙུགས་ནས་སླར་ཡང་ལས་བསགས་ནས་ལས་ངན་པ་གསར་པ་ཅིག་ཡོང་ཡ་ཅིག་རྩ་བ་ཁོ་རང་གནོད་མེད་པ་ཡིན་དུས་ཡལ་ག་ལ་ཅིག་གི་གནོད་བྱེད་འདྲ་བོ་ཏོག་ཙམ་བཏང་པ་ཡིན་ན་ཡང་གནོད་པ་འདྲ་བོ་བྱས་ནས་ཅིག་ཆུང་འདྲ་བོ་བཏང་པ་ཡིན་ན་ཡང་རྩ་བའི་གི་གཞི་ལ་གནོད་པ་མེད་པ་ཡིན་དུས་ག་ལ་ཁོ་ཕན་ཐོགས་ཡོད་མ་རེད་གསུང་ཡ་ཅིག་རེད་བ། དེ་ཡིན་དུས་ག་ལ་ལས་ལྡོག་པ་བྱེད་པ་ལ་ངེས་པར་དུ་ཆགས་སྡང་གི་བློ་དེ་ལྡོག་དགོས་ཀྱི་རེད་མ་གཏོགས་ལས་ལྡོག་ཡ་ཡོད་མ་རེད། ཆགས་སྡང་བློ་ལྡོག་ཡ་མེད་པའི་ཆགས་སྡང་བློ་མ་ལྡོག་པའི་རིང་དེ་ལ་ལས་རྩ་བ་ཉིད་ནས་ཟད་ཟེར་ཡ་ཅིག་ཡོང་ཤེས་ཀྱི་མ་རེད། དེ་ཡིན་དུས་ག་ལ་དབང་བསྐུར་བ་ལ་སོགས་པ་གི་བྱེད་པ་ལ་བརྟེན་ནས་ལས་རྩ་བ་ཉིད་ནས་ཕར་དཔེར་ན་ལས་མི་དགེ་བ་འདྲ་བོ་ཆ་བཞག་ན་མི་དགེ་བའི་ལས་འདྲ་བོ་ཆ་བཞག་ན་རྩ་བ་ཉིད་ནས་ཕར་ཞི་འགྲོ་ཡ་དང་ལྡོག་འགྲོ་ཡ་ཅིག་ཡོད་མ་རེད་གསུང་ཡ་གི་རྩ་བ་དེ་ཁ་སང་གི་མཚམས་དེ་རེད། ད་དེ་རིང་དེ་ལ་དེ་རིང་རྩ་བ་དེ་ལ་བདག་ཟེར་ཡ་དེ་ད་ཕྱི་རོལ་མུ་སྟེགས་པ་ནང་གསེས་ལ་ཡ་ད་ཕྱི་རོལ་བྱེ་བྲག་པ་ལ་སོགས་པ་དེ་ཚོ་གིས་བདག་ཟེར་ཡ་དེ་རྟག་པ་ཡིན་པ། བདག་འབྲས་བུ་ལོངས་སྤྱོད་པ་པོ་ཡིན་པ། ལས་བྱ་བ་དེ་བྱེད་པ་པོ་ཡིན་པ་དེ་འདྲའི་ཁས་ལེན་པའི་གི་ད་ཕྱི་རོལ་མུ་སྟེགས་པ་དེ་ལ་ཡང་བདག་རྟག་པ་ཡིན་པ་དགག་ཡ་དེ་རྩ་བ་དེ་རེད། རྩ་བ་དེ་དེ་རེད་བཞག་རྟག་ལ་ལྟོས་པ་མེད་པའི་ཕྱིར། རིམ་གྱིས་སྐྱེད་པར་བྱེད་པ་དང་། བྱེད་དང་མི་བྱེད་པ་དག་ནི། འདྲ་བའི་བདག་ཉིད་བྱེད་པ་འགལ། རྒྱུ་དང་འབྲས་བུ་གཅིག་པར་འགྱུར། བྱས་ཙང་བདག་རྟག་པ་འདོད་པ་ཡིན་ན། བདག་ཟེར་དེ་ང་ཚོ་བདག་དང་ང་དང་སྐྱེས་བུ་ཟེར་སྦྱོར་བ། འོ་ད་དེ་ཚོ་རྟག་པ་འདོད་པ་ཡིན་ན། དེ་ནས་བཅིངས་གྲོལ་གྱི་ཐ་སྙད་བཞག་ཡ་ཡོད་མ་རེད། འཁོར་བ་ལ་བཅིངས་འཁོར་བ་ལས་གྲོལ་ཟེར་ཡ་གི་ཐ་སྙད་ཟེར་ཡ་དེ་ཡོང་ཤེས་ཀྱི་ཡོད་མ་རེད། ད་བཅིངས་པའི་སྐབས་ཅིག་དང་གྲོལ་བའི་སྐབས་ཅིག་བཞག་ཤེས་ཀྱི་མ་རེད། གང་ཡིན་ཟེར་ན། ད་ཁོ་བཅིངས་པའི་སྐབས་དང་གྲོལ་བའི་སྐབས་ཅིག་ཡོད་པ་ཡིན་ན་རིམ་གྱིས་རིམ་གྱིས་ད་བཅིངས་པ་ལས་གྲོལ་ཡ་ཅིག་ཡོང་དགོས་རེད་བ། ད་རིམ་གྱིས་རིམ་གྱིས་འཁོར་བ་ལས་ཡ་སྐྱོན་དེ་འཁོར་བའི་སྐྱོན་དེ་རིམ་པ་བཞིན་དུ་སངས་སངས་བྱས་ནས་དེ་ནས་མཐའ་ལ་ཡ་བཅིངས་པ་ལས་གྲོལ་བ་ཅིག་ཡོད་དགོས་དེ་མི་འདུག་བ། ཁོ་རིམ་པ་བཞིན་དུ་སྐྱེ་ཡ་ཁོ་རང་ཡོད་མ་རེད། རྟག་པ་ཡིན་ཚར་བའི་རྗེས་ལ་རིམ་གྱིས་སྐྱེ་བ་བྱེད་ཡ་ཅིག་རྩ་ནས་ཡོད་མ་རེད་ཟེར་བ། རིམ་བཞིན་སྐྱེ་བ་བྱེད་ཡ་གི་རྩ་བ་རིམ་པ་བཞིན་དུ་སྐྱེ་བ་བྱེད་ཡ་མེད་པའི་རྒྱུ་མཚན་ག་རེ་ལབ་ན། རྟག་པ་ཟེར་དེ་རྐྱེན་ལ་ལྟོས་དགོས་མ་རེད། རྒྱུ་རྐྱེན་ལ་ལྟོས་དགོས་མ་རེད། རྟག་པ་ལབ་དུས་ག་ལ་རྒྱུ་མེད། ད་རྟག་པ་ཟེར་དུས་ག་ལ་ཁོ་མི་འཇིག་པའི་ཆོས་ཅིག་རེད་བ། མི་འཇིག་པའི་ཆོས་ཅིག་ཡིན་དུས་ག་ལ་རྒྱུ་ལ་ལྟོས་དགོས་ཡ་དེ། རྒྱུ་ལ་ལྟོས་པ་དེ་ནི་འགལ་གྱི་རེད་ཟེར་བ། རྒྱུ་ལ་ལྟོས་པ་དེ་འགལ་གྱི་རེད། རྒྱུ་ལ་ལྟོས་པ་མེད་པའི་ཕྱིར། རྒྱུ་ལ་ལྟོས་པ་མེད་པ་ཡིན་ཙང་འབྲས་བུ་སྐྱེད་པར་བྱེད་ཟེར་ཡ་དེ་ག་འདྲས་སེ་ཡོང་གི་རེད་བ། འབྲས་བུ་སྐྱེད་པར་བྱེད་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། འབྲས་བུ་ད་ལྟ་དེ་ཕྱི་རོལ་མུ་སྟེགས་པ་བྱེ་བྲག་པ་དེ་གཉིས་ཀྱིས་ག་རེ་བཤད་པ་རེད་ཟེར་ན། འབྲས་བུ་ལ་ལོངས་སྤྱོད་པ་པོ་བདག་རྟག་པ། འབྲས་བུ་དེ་སྐྱེད་པར་བྱེད་ཡ་གི་ལས་གསོག་པ་པོ། བྱེད་པ་པོ་བདག་རྟག་པ། འོ་ད་དེ་འདྲའི་འདོད་པ་ཡིན་དུས་འབྲས་བུ་སྐྱེད་པར་བྱེད་པ་དེ་ཡོང་ཤེས་ཀྱི་མ་རེད་ཟེར་བ། དེ་ཡིན་དུས་ག་ལ་རྟག་པ་ལ་འབྲས་བུ་སྐྱེད་པར་བྱེད་པ་དང་མི་བྱེད་པ་ཟེར་ཡ་དེ་ཐ་སྙད་བཤད་ཡ་ཁོ་རང་ཡོད་མ་རེད། མེད་པ་ཡིན་དུས་འབྲས་བུ་ལ་སྐྱེད་པར་བྱེད་ཟེར་ཡ་དེ་མེད་པ་རེད། འབྲས་བུ་ལ་མི་སྐྱེད་པར་བྱེད་ཟེར་ཡ་དེ་མེད་པ་རེད། ཁོ་གཉིས་གཉིས་དེ་ད། སྐྱེད་པ། རྟག་པ་གཅིག་ལ་ཡང་སྐྱེད་པ་ཟེར་ཡ་དེ་མེད་པ། མི་སྐྱེད་པ་ཟེར་ཡ་མེད་པ་རེད་བ། དེ་འདྲས་ཀྱི་ད་བདག་ཉིད་ཅན་གྱི་ད་ཆོས་ཅིག་རེད། ད་རྟག་པ་ལ་རྟག་པ་ཟེར་མཁན་དེ་དེ་འདྲས་ཀྱི་བདག་ཉིད་སྐྱེད་པ་བྱེད་ཡ་ཟེར་མེད། མི་སྐྱེད་པ་བྱེད་ཡ་མེད་པའི་གི་བདག་ཉིད་ཅན་དེ་ལ་རྟག་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་བདག་ཟེར་ཡ་དེ་དེ་འདྲས་བཞག་པས་ན་མི་སྐྱེད་པ། རྟག་པ་བཞག་པས་ན་དེ་འདྲས་བཞག་དགོས་རེད། སྐྱེད་པ་བྱེད་པ་ཟེར་ཡ་མེད་པ། མི་སྐྱེད་པ་བྱེད་ཡ་ཟེར་ཡ་མེད་པའི་བདག་ཉིད་ཅན་གྱི་ད་ཆོས་ཅིག་བཞག་དགོས་ཀྱི་རེད། དེ་མ་རེད་པ། རེད་བ། བདག་རྟག་པ་བཞག་པས་ན་དེ་འདྲས་བཞག་དགོས་ཀྱི་རེད། དེ་རེད་པས་དྲི་བ་བཏང་གི་ཡོད་རེད་བ། དེ་འདྲས་ཡིན་ཙང་ད་བདག་རྟག་པ་བཞག་པས་ན་སྐྱོན་ཅིག་ག་རེ་ཡོད་ཟེར་ན། རྒྱུ་དང་འབྲས་བུ་གཉིས་གཅིག་ཆགས་འགྲོ་གི་རེད། རྒྱུ་འབྲས་གཉིས་གཅིག་ཐལ་བའི། རྒྱུ་འབྲས་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན། རྒྱུ་འབྲས་གཉིས་ད་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་ཡོང་། གཅིག་ཏུ་ཐལ་བའི་གི་ད་སྐྱོན་འགྲོ་སྟངས་ག་རེ་ཟེར་ན། བདག་རྟག་པ་རེད་དོ། བདག་རྟག་པ་ཡིན་དུས་ག་ལ་འབྲས་བུ་ལོངས་སྤྱོད་པ་པོ། བྱ་བ་ལས་གསོག་པ་པོ། ད་ལས་གསོག་པ་པོ་བཞག་གི་ཡོད་ར། ཁོ་ལས་གསོག་པ་པོ། འབྲས་བུ་ལ་ལོངས་སྤྱོད་པ་པོ་ཟེར་བཞག་གི་ཡོད་ར། ད་དེ་ཡིན་དུས་རྟག་པ་ཡིན་ན། རྟག་པ་ཡིན་ན་འབྲས་བུ་ལོངས་སྤྱོད་པ་པོ། དེ་ནས་ག་རེ་ཟེར་བ་རེད་ད། དེ་གི་ལས་བྱ་བ་དེ་གསོག་པ་པོ་གི་སྐྱེས་བུ་དེ་ད་ཅིག་གི་བཞག་གི་ཡོད་རེད་བ། བཞག་ཡིན་དུས་ག་ལ་ད་རྒྱུ་དང་འབྲས་བུ་གཉིས་གཅིག་པ། རྒྱུ་དང་འབྲས་བུ་ཟེར་ཡ་དེ་ཐ་སྙད་སོ་སོ་ནས་མེད་དེ་གཉིས་ཤིག་ཆགས་འགྲོ་གི་རེད། གཅིག་ཆགས་འགྲོ་གི་རེད། ད་ཅིག་གི་མིང་དོན་གཉིས་ཀ་ནས་གཅིག་ཆགས་དགོས་ཀྱི་རེད། མིང་དོན་གཉིས་ཀ་ནས་གཅིག་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གསོག་པ་པོ་དང་མྱོང་བ་པོ་གཅིག་ཆགས་འགྲོ་གི་རེད། ཁོ་གསོག་པ་པོ་དང་མྱོང་བ་པོ་གཅིག་བཞག་གི་ཡོད་རེད་བ། བདག་རྟག་པ་དེ། བདག་རྟག་པ་དེ་ལས་གསོག་པ་པོ་ལས་མྱོང་བ་པོ་གཅིག་བཞག་གི་ཡོད་རེད་བ། གཅིག་བཞག་ཡིན་དུས་ག་ལ་རྒྱུ་འབྲས་གཉིས་གཅིག་ཆགས་འགྲོ་གི་རེད། ད་དེ་ཡིན་དུས་རང་སྡེ་ལ་ཆ་བཞག་ན་ལས་གསོག་པ་པོ་དེ་ལས་མྱོང་བ་པོ་ཆགས་ཀྱི་ཡོད་མ་རེད། ལས་མྱོང་བ་པོ་དེ་ལས་གསོག་པ་པོ་དེ་ཆགས་ཀྱི་ཡོད་མ་རེད་བ། རེད་བ། ཡིན་ནའི་རྒྱུན་གྱི་ཆ་ནས་ཡོང་གི་ཡོད་རེད་མ་གཏོགས། དཔེར་ན་ང་རང་ཚོ་ལས་དཀར་ནག་ག་རེ་བསགས་པ་ཡིན་ནའི་བསགས་པ་པོ་དེ་མྱོང་བ་པོ་ཆགས་ཀྱི་ཡོད་མ་རེད། མྱོང་བ་པོ་གཞན་གྱིས་མྱོང་། ད་ཁོ་རང་གི་རྒྱུད་པ་གཅིག་པའི་གི་གང་ཟག་ཅིག་གིས་མྱོང་བ་མ་གཏོགས་གསོག་པ་པོ་རང་བཞག་པ་ཡིན་ན་ད་སྐྱོན་ཐལ་གྱི་ཡོད་རེད། རེད་བ། དཔེར་ན་ང་རང་ཚོ་ད་ལྟ་ལས་འབྲས་བུ་མྱོང་གི་ཡོད་རེད། ལས་དཀར་ནག་གཉིས་ཀྱི་འབྲས་བུ་བདེ་སྡུག་གཉིས་མྱོང་གི་ཡོད་རེད། ད་དེ་ལས་གསོག་པ་པོ་དེ་སུ་རེད་ཟེར་ན་སྐྱེ་བ་སྔོན་མ་བཞག་པ་རེད་བ། རང་དང་རྒྱུད་གཅིག་ཏུ་གྱུར་པའི་སྐྱེ་བ་སྔོན་མ་དེ་བཞག་པ་མ་གཏོགས་སྐྱེ་བ་སྔོན་མ་དེ་གི་ལས་གསོག་པ་པོ་རེད། འབྲས་བུ་མྱོང་བ་པོ་ད་ལྟ་ང་ཚོ་ཆགས་བསྡད་ཡོད་དོ། དེ་ཡིན་དུས་ཁོ་གཉིས་གཅིག་མ་རེད་བ། དེ་ཡིན་དུས་ག་ལ་བདག་རྟག་པ་འདོད་པའི་གི་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ། ད་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་གཅིག་ཏུ་ཁས་ལེན་གྱི་ཡོད་རེད་བ། གཅིག་ཏུ་ཁས་ལེན་པ་ནི་རྒྱུ་འབྲས་གཉིས་གཅིག་ཏུ་ཐལ་གྱི་འདུག་དེ་ཡིན་དུས་ག་ལ་རྟག་པ་ལ་ད་རྒྱུ་འབྲས་གཉིས་གཅིག་ཏུ་ཐལ་གྱི་འདུག་གསུང་ཡག་གི་རྩ་བ་དེ་གི་བདག་རྟག་པ་བྱེད་པ་པོ་མི་རུང་བ། བདག་རྟག་པ་རྟག་པ་ཡིན་པ་གཅིག་ལ་ལས་གསོག་པ་པོ་རུང་གི་མ་རེད། ལས་གསོག་པ་པོ་བཞག་པ་ལ་རྐྱེན་ལ་ལྟོས་དགོས་རེད། རྟག་པ་རྐྱེན་ལ་ལྟོས་པ་འགལ་བས་ཞེས་ད་འདི་གསུང་གི་ཡོད་རེད། དེ་འདྲའི་ཅིག་བཀག་ཡིན་དུས་ག་ལ་རང་ལུགས་ཀྱི་ཕྱི་རོལ་བྱེ་བྲག་པ་ལ་ཡང་རྟག་པའི་བདག་གཅིག་བྱས། བྱེད་པ་པོ་གཅིག་བྱས། མྱོང་བ་པོ་གཅིག་བྱས། ད་བྱེད་པ་པོ་མྱོང་བ་པོ་གཅིག་ཏུ་ཁས་ལེན་མཁན་གྱི་བདག་རྟག་པ་ཁས་ལེན་མཁན་བྱེ་བྲག་པ་དེ་བཀག་ཡིན་དུས་ག་ལ་ད་བྱེ་བྲག་པ་གི་ཚུར་ལན་དེ་རྒྱག་ཡོད་ས་རེད། ཚུར་དེ་ལ་ལན་དེ་རྒྱག་ཡོད་དུས་བདག་རྟག་པ་འདོད་ན་དེ་འདྲའི་བཅིངས་གྲོལ་གྱི་ཐ་སྙད་བྱེད་ཡ་དང་དེ་འདྲའི་མེད་པ་ཐལ་གྱི་འདུག་ཟེར་ལབ་ཡོང་དུས་ག་ལ་ད་དེ་ལན་དེ་ཚུར་ལན་གྱི་རྩ་བའི་ཚིག་དེ་དེ་རེད་ཤག་དེ་དག་དེ་ལས་ཐ་དད་ནའང་། དེ་ནི་བྱེད་པོ་ཟ་པོ་ཉམས་པར་འགྱུར། ནུས་པ་ཡང་ནི་གྲུབ་མ་ཡིན། གསུངས་འདུག་ད་དེ་ག་རེ་གསུངས་འདུག་ཟེར་ན། ད་ཁྱེད་རང་གིས་ང་ལ་ཡ་ལས་རྒྱུ་འབྲས་ག་ས་བྱེད་པ་པོ་བདག་རྟག་པ་ཅིག་བཀག་ཡོང་དུས་ད་དེ་བྱེད་པ་པོ་བདག་རྟག་པ་བཀག་ནས་བཀག་ཡོང་དུས་ག་ལ་བཀག་པའི་སྐབས་ལ་ཡ་རྒྱུ་འབྲས་གཉིས་གཅིག་ཏུ་ཐལ་གྱི་འདུག་རེད་བ། རྒྱུ་འབྲས་གཉིས་གཅིག་ཏུ་ཐལ་གྱི་འདུག་འབྲས་བུ་ལོངས་སྤྱོད་པ་པོ་དང་ལས་གསོག་པ་པོ་གཅིག་གཅིག་ཡིན་པ་བཞག་གི་ཡོད་ཙང་ད་རྒྱུ་འབྲས་གཉིས་གཅིག་ཏུ་ཐལ་གྱི་འདུག་ཟེར་རྟགས་གསལ་བཏང་ཡོང་དུས་ག་ལ་ད་རང་བྱེ་བྲག་པ་གིས་ཚུར་ལན་རྒྱག་ཡོང་དུས་དེ་འདྲ་མ་རེད་ཤག་ཟེར་བ། རྒྱུ་འབྲས་དེ་དག་རྒྱུ་དང་འབྲས་བུ་དེ་དག་བདག་རྟག་པ་ལས་རྫས་ཐ་དད་རེད་ཟེར་ལབ་པས་ན། ད་རྫས་ཐ་དད་རེད། ངོ་བོ་ཐ་དད་རེད། ལོགས་སུ་ཡོད་རེད། བདག་ལས་ལོགས་སུ་ཡོད་རེད། བདག་རྟག་པ་ལས་ལོགས་སུ་འབྲས་བུ་གཅིག་དང་རྒྱུ་གཅིག་ཡོད་རེད་ལབ་པས་ན། དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་རྦད་དེ་ཟ་བ་པོ་མྱོང་བ་པོ་ཟེར་ཡག་གི་ཐ་སྙད་དེ་ད་འཇིག་འགྲོ་གི་རེད། རེད་བ། འབྲས་བུ་ལོངས་སྤྱོད་པ་པོ། ལས་གསོག་པ་པོ་ཐ་སྙད་བྱ་ཡ་དེ་ད་ཁྱེད་རང་གིས་ཉམས་འགྲོ་གི་རེད། རེད་བ། རྒྱུ་འབྲས་གཉིས་རྒྱུ་དང་འབྲས་བུ་ཟེར་ཡ་དེ་བདག་རྟག་པ་ལས་ལོགས་སུ་ཅིག་ཕར་འབྲེལ་བ་མེད་འབྲེལ་མེད་དོན་གཞན་ལོགས་སུ་ཅིག་བཞག་པ་ཡིན་ན་ཁྱེད་རང་འབྲས་བུ་མྱོང་བ་པོ་བདག་རྟག་པ། ལས་གསོག་པ་པོ་བདག་རྟག་པ་འདོད་ཡ་དེ་ཉམས་འགྲོ་གི་རེད། དེ་ཁྱེད་རང་མ་ཡིན་པ་ཐལ་གྱི་རེད་གཅིག་བྱས། དེ་ནས་ཡིན་ད་ཁྱེད་རང་གིས་བདག་རྟག་པ་འདོད་པ་ཡིན་ཙང་བདག་རྟག་པ་འདོད་པ་ཡིན་ཙང་རྟག་པ་ལ་ རྐྱེན་གྱིས་ཕན་ཐོགས་པ་བྱེད་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ག་ལ་ཁྱེད་རང་གིས་བདག་རྟག་པར་འདོད་པ་ཡིན་ན་དེ་ནས་འབྲས་བུ་ལ་ཕན་འདོགས་པའི་ནུས་པ་ནི་ཁྱེད་རང་ལ་ནུས་པ་ནི་གྲུབ་པ་མ་ཡིན། རེད་བ། རྟག་པ་བཞག་ཚར་བའི་རྗེས་ལ་འབྲས་བུ་ལ་ཕན་ཐོགས་པའི་ནུས་པ་ཟེར་ཡོང་ཤེས་མ་རེད་བ། རྟག་པ་ལབ་དུས་མི་འཇིག་པའི་ཆོས་ཅིག་རེད། འབྲས་བུ་ལ་ཕན་ཐོགས་པ་ཟེར་དུས་རྒྱུ་ཅིག་བཞག་དགོས་རེད་བ། དེ་ཡིན་དུས་ག་ལ་ཁྱེད་རང་གིས་ཡང་ག་རེ་ཟ། ནུས་པ་ཡང་ནི་འགྲུབ་མ་ཡིན་ཟེར་དུས་བདག་རྟག་པར་འདོད་ཕྱིན་ཆད་ལ་ཡང་ད་ནི་འབྲས་བུ་ལ་ཡང་འབྲས་བུ་ལ་ག་རེ་ཟ་བ་རེད་ད། འབྲས་བུ་དེ་ལོངས་སྤྱོད་ཡ་ལ་ཡང་རྒྱུ་དེ་ལས་གསོག་པ་པོ་ལས་གསོག་པ་པོ་དང་བྱ་བ་བྱེད་པ་པོ་ཅིག་བཞག་པ་ཅིག་རེད། དེ་རུང་གི་མ་རེད། རྟག་པ་ཡིན་ན་འབྲས་བུ་ལ་ཕན་འདོགས་པ་ནུས་པ་མ་ཡིན་པའི་ཕྱིར། འོ་ད་དེ་གསུང་གི་ཡོད་རེད། འོ་དེ་བྱས་རེད་བ། ད་དེ་ཡིན་དུས་ག་ལ་ཨ་ནི་བདག་རྟག་པ་མེད་པ་ཡིན་ན། ད་དེ་ཞུགས་ལ་བདག་ཟེར་དེ་རྟག་པ་མ་བཞག་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། མྱོང་བ་དང་དྲན་པ་ཟེར་དེ་བཞག་ཤེས་ཀྱི་མ་རེད། གཞན་གྱིས་དྲན་པ་གཞན་གྱིས་མྱོང་བ། གཞན་གྱིས་མྱོང་བ་དང་དྲན་པ་ཟེར་དེ་བཞག་ཤེས་ཀྱི་མ་རེད། ང་ཚོ་ནམ་རྒྱུན་དེ་བཞག་རོགས། ཚོར་བ་བདེ་བ་མྱོང་བ། ཚོར་བ་སྡུག་བསྔལ་མྱོང་བ། དེ་ནས་མྱོང་བ་དེ་ཕྱི་ལ་ཡང་དྲན་པ། རྗེས་སྐད་ཅིག་ཕྱི་མ་ལ་དྲན་པ་ལས་ཡང་བྱུང་ངུར་བ། འོ་ད་དེ་འདྲའི་གི་ཐ་སྙད་བཞག་མི་ཤེས་པ་ཐལ་བའི་སྐྱོན་ཡོང་གི་རེད་ལབ་ཡོང་དུས་ད་དེ་ཡང་སྐྱོན་ཡོང་གི་མ་རེད། ཕར་གནོད་བྱེད་ཁྱེད་རང་གི་ང་ལ་གནོད་བྱེད་དེ་འགྲོ་གི་མ་རེད། ད་རང་སྡེ་གི་བདག་རྟག་པ་བཀག་གི་ཡོད་རེད་བ། བདག་རྟག་པ་བཀག་ཡོང་དུས་ད་ཚུལ་དེ་བདག་རྟག་པ་མེད་པ་ཡིན་ན་མྱོང་དྲན་གྱི་ཐ་སྙད་དེ་བཞག་ཤེས་ཀྱི་མི་འདུག་ཟེར་ལབ་ཡོང་དུས་ཁྱེད་རང་གིས་བཞག་ཤེས་ཀྱི་མི་འདུག་ཟེར་ཚུལ་རང་ལུགས་ལ་ཡང་གནོད་པ་འདྲ་བོ་བྱས་པས་ན་དེ་གནོད་བྱེད་ཡོང་གི་མི་འདུག་གསུང་ཡག་གི་རྩ་བ་འདི་རེད། གཞན་གྱིས་དྲན་དང་ལོངས་སྤྱོད་སོགས། ཐལ་བ་གནོད་བྱེད་མ་ཡིན་ཏེ། འགའ་ཡང་དྲན་པ་མེད་པའི་ཕྱིར། དེས་ན་མྱོང་ལས་དྲན་པ་འབྱུང་ཟེར། བྱས་ཙང་ད་རྟག་པ་ཟེར་ཡ་དེ་ད་ཁྱེད་རང་གིས་ལབ་པ་ནང་བཞིན་བདག་རྟག་པ་བཞག་ནས་དེ་ལ་ཡང་མྱོང་དྲན་གྱི་ཐ་སྙད་བཞག་གི་ཡོད་ན་ད་དེ་འགལ་བ་རེད། རྟག་པ་ལ་དྲན་པ་ཟེར་ཡོང་ཤེས་མ་རེད། རྟག་པ་ཡིན་ཚར་བའི་རྗེས་ལ་བདག་རྟག་པ་ཡིན་ཚར་དུས་ཁོ་ལ་དྲན་ཡ་གང་ཡོད་མ་རེད། རེད་བ། ཁོ་རང་ངོ་བོ་རྟག་པ་བཞག་གི་ཡོད་རེད་བ། ཁོ་རང་ངོ་བོ་རྟག་པ་བཞག་དུས་ཁོ་ལ་དྲན་ཡ་ཡོད་མ་རེད། ཁོ་ལ་ཡང་དྲན་ཡ་མེད་པའི་ཕྱིར། བྱས་ཙང་ད་དྲན་ཡ་མེད་པ་ཡིན་ཙང་རྟག་པ་ལ་དྲན་ཡ་མེད་པ་ཡིན་ཙང་རྟག་པ་ལ་རྟག་པ་བཞག་ནས་མྱོང་དྲན་ཐ་སྙད་བྱེད་ཡ་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཁྱེད་རང་གིས་བདག་རྟག་པ་བཀག་པའི་རྒྱུ་མཚན་དུ་བྱས་ནས་བདག་རྟག་པ་བཀག་ཡོང་དུས་བདག་རྟག་པ་རང་ལུགས་ཀྱི་བདག་རྟག་པ་བཀག་ཡོང་དགོས་རེད། དེ་གནོད་བྱེད་འདྲ་བོ་དེ་ཚུར་བཏང་ཡོང་དུས་བདག་རྟག་པ་བཀག་པས་ནི་འགྲིག་གི་མ་རེད། མྱོང་དྲན་གྱི་ཐ་སྙད་དེ་ཡོང་གི་མ་རེད་ཟེར་ཚུར་གནོད་བྱེད་བཏང་བས་གནོད་བྱེད་འགྲོ་གི་མ་རེད། གང་ཡིན་ཟེར་ན་གཞན་གྱིས་མྱོང་བ་དང་གཞན་གྱིས་ལོངས་སྤྱོད་པ་ཟེར་གཉིས་ཡོང་གི་ཡོད་རེད་རོ། གཞན་གྱིས་མྱོང་བ་ལ་བརྟེན་ནས་གཞན་གྱིས་ལོངས་སྤྱོད་པ། གཞན་གྱིས་མྱོང་བའམ་གཞན་གྱིས་ལོངས་སྤྱོད་པ་ལ་བརྟེན་ནས་གཞན་གྱིས་དྲན་པ་སྐྱེ་ཡ། རང་གིས་མྱོང་བའམ་རང་གིས་མྱོང་བ་ལ་བརྟེན་ནས་རང་གིས་དྲན་པ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད། དྲན་པ་ཟེར་ཡ་དེ་རྒྱུ་དེ་ག་རེ་ཟེར་ན་མྱོང་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་རྟག་པ་མ་བཞག་པ་ཡིན་ན་ཡང་ཁོ་མི་རྟག་པའི་རང་བཞིན་ཞིག་ཐོག་ནས་ཁོ་བདག་རྟག་པ་བཞག་པ་ཡིན་ན་མྱོང་དྲན་གྱི་ཐ་སྙད་བྱ་ཡ་ཡོད་མ་རེད། བདག་རྟག་པ་བཀག་ནས་བདག་མི་རྟག་པའི་རང་བཞིན་བཞག་ཡོང་དུས་ག་ལ་མྱོང་དྲན་གྱི་ཐ་སྙད་དེ་རང་གི་ཆ་ནས་ཐ་སྙད་དེ་ཡོང་གི་འདུག་གཞན་གྱི་ཆ་ནས་ཐ་སྙད་དེ་ཡོང་གི་འདུག་དེ་ཡིན་དུས་ང་ཚོ་ལ་ཡང་གཞན་གྱིས་དྲན་གྱི་འདུག་རང་གིས་དྲན་གྱི་འདུག་ཟེར་ཐ་སྙད་བྱེད་ཀྱི་ཡོད་རེད་བ། ངས་དྲན་སོང་། ཁོས་དྲན་གྱི་འདུག་ཟེར་གྱི་ཡོད་རེད་བ། ཁོས་དྲན་པ་ཡིན་ན་ཁོང་གིས་དྲན་པ་དེ་སྔོན་ལ་ཡང་མྱོང་བ་སྔོན་དུ་སོང་དགོས་ཀྱི་ཡོད་རེད། རང་གིས་དྲན་པ་ལ་རང་གི་མྱོང་བ་དེ་སྔོན་དུ་སོང་དགོས་ཀྱི་ཡོད་རེད། མྱོང་བ་བརྒྱུད་བྱས་ནས་དྲན་པ་སྐྱེ་གི་རེད། བྱས་ཙང་ད་འདི་མི་རྟག་པའི་ཆ་ནས་མྱོང་དྲན་ཐ་སྙད་བྱེད་དགོས་རེད་མ་གཏོགས་བདག་རྟག་པ་འདོད་པའི་ཆ་ནས་མྱོང་དྲན་ཐ་སྙད་བྱེད་ཀྱི་ཡོད་མ་རེད། ཁྱེད་རང་གིས་བདག་རྟག་པ་བཀག་ཡོང་དུས་ད་མྱོང་དྲན་གྱི་ཐ་སྙད་དེ་བྱས་མི་འདུག་ཟེར་ང་ལ་གནོད་བྱེད་བཏང་ན་གནོད་བྱེད་དེ་འགྲོ་གི་མ་རེད་གསུང་ཡ་དེ་རེད། འོ་ད་དེ་ད་དེ་གསུང་གི་ཡོད་རེད་བ། མྱོང་བ་ལ་བརྟེན་ནས་དྲན་པ། མྱོང་བ་དེ་བརྒྱུད་བྱས་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་དབུ་མ་འཇུག་པའི་ནང་ལོགས་ལ་ཡ་ད་དབུ་མའི་སྐབས་ལ་ཡ་ད་ཅིག་གི་རང་རིག་བཀག་པའི་གཞུང་ནང་ལོགས་ལ་ཞེ་མྱོང་བ་དང་དྲན་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་དུ་གསུང་ཡ་ཅིག་མྱོང་བ་ལ་བརྟེན་ནས་སྔར་མྱོང་བ་ལ་བརྟེན་ནས་ཕྱིས་དྲན་པ་སྐྱེ་ཡ་ཅིག་གསུང་གི་ཡོད་རེད་བ། མྱོང་བ་ལ་བརྟེན་ནས་དྲན་པ་སྐྱེ་ཡ་དེ་གསུང་གི་ཡོད་རེད་བ། དེ་ནས་དྲན་པའི་རྟགས་ལས་རང་རིག་བཀག་གི་ཡོད་རེད་བ། དྲན་པའི་གི་རྟགས་ནས་མྱོང་བ་དེ་དྲན་གྱི་ཡོད་པ་ཡིན་ཙང་། དྲན་པའི་རྟགས་ལས་མྱོང་བ་དྲན། མྱོང་བའི་གི་རྟགས་ནས་མྱོང་བའི་གི་རྒྱུ་བྱས་ནས་དྲན་པ་འབྱུང་། ད་དེ་བཤད་ཀྱི་ཡོད་རེད་བ། མྱོང་བ་རྒྱུ་བྱས་ནས་དྲན་པ་འབྱུང་། དྲན་པའི་གི་རྟགས་ནས་མྱོང་བ་དེ་ཡོད་པར་གྲུབ། བྱས་ཡོང་དུས་ག་ལ་ད། དབུ་མ་པའི་ལུགས་ཀྱི་རང་རིག་མི་འདོད་པ་ཡིན་ཙང་རང་རིག་འདོད་པ་ལ་བཀག་ཡ་དེ་དེ་འདྲ་ཞིག་བཀག་གནང་གི་ཡོད་རེད་བ། འོ་ད་དེ་རེད། དེའི་ཁ་ཐུག་དེ་ལ་ད་དེའི་རྩ་བ་དེ་གཅིག་པ་རེད་ཤག་དེས་ན་མྱོང་ལས་དྲན་པ་བྱུང་ཟེར་དུས་རྒྱུ་མྱོང་བ་ལ་བརྟེན་ནས་དྲན་པ་ཡོང་གི་ཡོད་རེད་ད། རྟག་པ་ཡིན་ན་མྱོང་མ་མྱོང་ཟེར་ཡ་དེ་ཐ་སྙད་བྱས་ཡོད་མ་རེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡ། ད་བདག་མེད་རྟོགས་པའི་ཤེས་རབ་དེ་ད་སྲིད་པ་འཁོར་བའི་གི་རྩ་བ་གཅོད་བྱེད་ཡིན་པ། རེད་བ། བདག་མེད་རྟོགས་པའི་ཤེས་རབ་དེ་འཁོར་བའི་རྩ་བ་གཅོད་བྱེད་ཡིན་པ། ད་དཔེར་ན་བདེན་པ་བཞི་ཡོད་རེད་བ། བདེན་པ་བཞི་དེ་ལ་ཁྱད་ཆོས་16། དེ་ཚོ་བསམ་པ་ལ་བརྟེན་ནས་འཁོར་བ་ལས་གྲོལ་གྱི་ཡོད་པ། བདེན་པ་བཞི་གི་བདེན་པ་བཞི་དེ་ལ་ཡང་ཁྱད་ཆོས་16་གི་ལོག་ཞུགས་16་ཡོད་རེད་བ། དེས་བྱས་པ་ལ་བརྟེན་ནས་ཉོན་མོངས་འཕེལ་ནས་འཁོར་བ་ལ་བཅིངས་ཀྱི་ཡོད་པ། འོ་ད་དེ་གསུངས་བཞག་པ་དེ་རྩ་བ་དེ་རེད། བདེན་པ་བཞི་ལ་བརྟེན་པ་དང་། དད་དང་ངག་དང་ངེས་ཞི་སོགས། ཡང་དག་མིན་པ་རྣམ་16། སྒྲོ་བཏགས་ནས་ནི་ཡོངས་སུ་སེལ། ཏག་ཏག་རེད། བདེན་པ་བཞི་ཟེར་དུས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བཞི་ཡོད་རེད་བ། བདེན་པ་བཞི་ཡོད་རེད་བ། བདེན་པ་བཞི་ནང་ལ་ཡང་ཁྱད་ཆོས་16་ཡོད་རེད་བ། ད་ཁྱད་ཆོས་16་ཟེར་དུས་ཁོ་རང་ཡིན་པའི་རྒྱུ་མཚན་དེ་ལ་ཡང་བཞི་བཞི་བཞི་བཞག་ཡོད་རེད་བ། བཞི་བཞག་ཡིན་དུས་ག་ལ་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་དེ་རེད་བ། སྡུག་བསྔལ་བདེན་པ་ལ་བཞི་བྱས། ཀུན་འབྱུང་བདེན་པ་ལ་རྒྱུ་ཡི་རྐྱེན་རབ་ཀྱིས། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི་བྱས། འགོག་པ་ལ་རྒྱུ་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་བྱས། ལམ་ལ་ཡང་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་བྱས། འོ་ད་དེ་ཚོ་ལ་ཁྱད་ཆོས་16་དེ་གི་རྒྱུ་མཚན་དེ་ལོག་ཞུགས་16་བཞག་ཡོད་ར། ལོག་ཞུགས་16་ལ་བརྟེན་ནས་དེ་ནི་ད་དེ་ཡོང་གི་ཡོད་རེད། ང་ཟེར་ཅིག་དང་ངའི་ཟེར་ཅིག་དང་སོ་སོ་བདེ་བ་སོ་སོ་གི་ད་རང་རྐྱ་ཐུབ་པའི་གི་བདག་ཟེར་ཅིག་ཞེན། དེ་ལ་བརྟེན་ནས་ང་ཟེར་དང་ངའི་ཟེར་ཅིག་སླེབས་བྱས་ནས་དེ་ནས་སོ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 ་ལ་སྲེད་པ་སླེབས་ནས་དེ་ནས་འཁོར་བ་ལ་འཁོར་གྱི་ཡོད་རེད། ད་དེ་འཁོར་བ་ལ་འཁོར་གྱི་ཡོད་རེད་ད། བདེན་པ་བཞི་གི་ལོག་ཤེས་16་ད་ཉམས་ལེན་ཟེར་ནས་མི་འདུག་དེའི་གཞན་དབང་དུ་སོང་ནས་དེ་ནས་སྲེད་པ་འདོད་ཆགས་སྐྱེས་ནས་དེ་ནས་སོ་སོ་གི་བདེ་བའི་ཆེད་དུ་ད་ཅིག་གི་སྒྲུབ་ཡ། འོ་ད་དེ་འདྲས་བྱས་ནས་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད་གསུང་ཡ་ཅིག་རེད་བ། འཁོར་གྱི་ཡོད་རེད། ད་འཁོར་བ་ལ་ཉིང་མཚམས་སྦྱོར་གྱི་ཡོད་རེད། འཁོར་བ་ལ་ཉིང་མཚམས་སྦྱོར་གྱི་ཡོད་རེད། ད་འཁོར་བ་ལས་ལྡོག་ཡག་དེ་ག་རེ་རེད་ལབ་ན། ད་དེ་གི་ལོག་ཞུགས་16་དང་འགལ་བའི་གི་ཁྱད་ཆོས་རྣམ་པ་16་དེ་རེད་བ། རྣམ་པ་16་ཟེར་དུས་རྒྱུ་མཚན་ཡང་དག་པའི་གི་རྣམ་པ་16་པོ་དེ་ཉམས་ལེན་བྱས་པ་ཡིན་ན་དེ་ནི་སྲེད་པ་འདོད་ཆགས་དང་བཅས་པ་དེ་རྗེས་འབྲང་དང་བཅས་པ་འཇོམས་འགྲོ་གི་རེད་གསུང་ཡག་གི་རྩ་བ་དེ་དེ་རེད་ཤག་དེ་ཉིད་ལ་ནི་མི་འགལ་དོན། དེ་ཉིད་རྣམ་པ་རྗེས་ལྡོག་ཅན། ལེགས་འདོམས་ཡང་དག་ལྟ་བ་ཡིས། སྲེད་པ་རྗེས་འབྲས་འཇོམས་པར། སྲེད་པ་རྗེས་འབྲས་བཅས་འཇོམས་བྱེད། ད་ཏག་ཏག་རེད། བདེན་པ་བཞི་གི་ལོག་ཞུགས་16་དེ་དང་འགལ་བའི་གི་ད་ཅིག་གི་ཕྱིན་ཅི་མ་ལོག་པའི་གི་རྣམ་པ་16། ཕྱིན་ཅི་ལོག་གི་རྣམ་པ་16་ཡོད་རེད་བ། དེ་ཚོ་ལས་འགལ་བའི་གི་ཕྱིན་ཅི་མ་ལོག་པའི་རྣམ་པ་16་དེ་ཚོ་ཕར་ཧ་གོ་བ་བྱས། ཤེས་པ་བྱས། ཤེས་པ་ལ་བརྟེན་ནས་དེ་ཡག་པོ་བྱས་སྒོམ། ཡང་དག་པའི་ལྟ་བ་དེ་ཡང་དག་པར་བསྒོམས་པས་ན། དེ་ནས་ཐ་མ་ལ་ཡང་སྲེད་པ་འདོད་ཆགས་དེ་གི་རྗེས་འབྲང་དང་བཅས་པའི་གི་ད་ཉོན་མོངས་ཐམས་ཅད་འཇོམས་པ་བྱེད་ཀྱི་རེད། རེད་བ་ཡ། སྲེད་པ་འདོད་ཆགས་རྗེས་འབྲང་བཅས་པ་ཟེར་དུས་ག་ལ་སྲེད་པ་འདོད་ཆགས་ལ་བརྟེན་ནས་ང་ཚོ་མང་པོ་ཞེ་པོ་ཅིག་སྐྱེ་གི་འདུག་ང་ཚོ་སེམས་བྱུང་51་བཞག་ཡོང་དུས་ག་ལ་མངོན་པ་ཀུན་བཏུས་ནང་ལ་སེམས་བྱུང་51་བཞག་ཡོང་དུས་ག་ལ་འདོད་ཆགས་དང་འབྲེལ་བའི་གི་ཉོན་མོངས་ག་ཚད་ཡོད་རེད་ཡ། མང་པོ་ཞེ་པོ་ཅིག་འདུག་རྩ་བའི་ཉོན་མོངས་དྲུག་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་མ་རིག་པ་ཐེ་ཚོམ། དེ་ནས་ག་རེ་རེད། མ་རིག་པ་ཐེ་ཚོམ། འདོད་ཆགས་ཞེ་སྡང་གཏི་མུག་མ་རིག་པ་ཐེ་ཚོམ། དེ་ནས་ག་རེ་རེད་ད། ལྟ་བ་རེད་པས། ལྟ་བ། ལྟ་བ་བཞག་ཡོད་ཟེར། འདོད་ཆགས་ཞེ་སྡང་། འདོད་ཆགས་བྱས། ཞེ་སྡང་བྱས། མ་རིག་པ་བྱས། ཐེ་ཚོམ་བྱས། དེ་ནས་ཐེ་ཚོམ་བྱས། དེ་ནས་ལྟ་བ་བྱས། དེ་ནས་ག་རེ་ད་ག་ད་རྩ་བའི་ཉོན་མོངས་དྲུག་ཅིག་ཡོད། ད་འགྲོ་མ་སོང་། རྩ་བའི་ཉོན་མོངས་དྲུག་རྩ་བའི་ཉོན་མོངས་དྲུག་ནང་ལོགས་ལ་ཡ་རྩ་བའི་འདོད་ཆགས་ཅིག་ཡོད་རེད། འདོད་ཆགས་ཀྱིས་བསྐྱེད་པའི་གི་ད་ཉོན་མོངས་མང་པོ་ཡོད་རེད་བ། སེམས་བྱུང་། ཉེ་བའི་ཉོན་མོངས་20་བཞག་ཡོང་དུས་ག་ལ་ཉོན་མོངས་20་ནང་ལོགས་ལ་ཡ་འདོད་ཆགས་དང་འདོད་ཆགས་ཀྱི་ཆར་གཏོགས་མང་པོ་ཞེ་པོ་ཅིག་འདུག་འོ་དེ་ཚོ་ཆ་ཚང་འཇོམས་འགྲོ་ཡ་རེད་བ། འཇོམས་འགྲོ་ཡ་ལ་སོགས་པ་དེ་ཚོ་གསུངས་ཡོད་རེད། རྗེས་འབྲང་ཟེར། སྲེད་པ་རྗེས་འབྲས་ད། སྲེད་པ་ལ་བརྟེན་ནས་འདོད་ཆགས་ཀྱི་ཆར་གཏོགས་པའི་ཉོན་མོངས་དེ་ཚོ་ཆ་ཚང་འཇོམས་འགྲོ་ཡ། ད་ག་ས་དེ་ཕྱིན་ཅི་མ་ལོག་པའི་ལྟ་བ་བསྒོམ་པ་ལ་བརྟེན་ནས་སྲེད་པ་དང་བཅས་པའི་གི་ད་ཉོན་མོངས་ཀྱི་ཆ་ཚང་ད་སྲེད་པ་དང་བཅས་ཡ་དེ་ཁོང་ཁྲོ་ཡ་ལེན་དགོས། ད་ཁོང་ཁྲོ་ལེན་དུས་ཁོང་ཁྲོ་གི་ཆར་གཏོགས་པའི་ཉོན་མོངས་མཐའ་དག་འཇོམས་འགྲོ་གི་རེད། འོ་ད་དེ་རེད། ད་དེ་གི་རྩ་བ་གཉིས་ཀྱི་ག་རེ་ཟེར་ན། བདེན་བཞི་གི་ལོག་ཞུགས་བྱས་པ་ལ་བརྟེན་ནས་སྲིད་པ་འཁོར་བ་ལ་ཉིང་མཚམས་སྦྱོར་ཡ། བདེན་པ་བཞི་གི་ལོག་ཞུགས་ཡོད་རེད། ལོག་ཞུགས་ཕྱིན་ཅི་ལོག་16་ཡོད་རེད་པ། ད་ལོག་ཞུགས་ཀྱི་རྣམ་པ་16་ཡོད་རེད་པ། ལོག་ཞུགས་ཀྱི་རྣམ་པ་16་གི་གཞན་དབང་དུ་སོང་བ་ཡིན་ན། ད་དེའི་དབང་དུ་སོང་བ་ཡིན་ན་འཁོར་བ་ལ་ཉིང་མཚམས་སྦྱོར་གྱི་རེད། ད་ལོག་ཞུགས་16་དང་འགལ་བའི་གི་འོ་ཕྱིན་ཅི་མ་ལོག་པའི་རྣམ་པ་16། ད་ཕྱིན་ཅི་མ་ལོག་པའི་རྣམ་པ་16་ཟེར་དུས། རྣམ་པ་ཕྱིན་ཅི་མ་ལོག་པའི་རྣམ་པ་16་དེ་གིས་ད་ཡང་དག་པར་བསྒོམས་པ་ཡིན་ན། རེད་བ། མི་རྟག་པ་སྡུག་བསྔལ་བ་མི་རྟག་པ་རེད་བསམ་པའི་གི་ད། མི་རྟག་པ་ཡིན་པར་ལྟ་བའི་ལྟ་བ་ཕྱིན་ཅི་མ་ལོག་པའི་ལྟ་བ་དེ་ཚོ་ད་ལ་སོགས་པ་གི་བདེན་བཞི་གི་ཕྱིན་ཅི་མ་ལོག་པའི་ལྟ་བ་དེ་ཚོ་བསྒོམས་པ་ཡིན་ན། རེད་བ། ཕྱིན་ཅི་མ་ལོག་པའི་ལྟ་བ་དེ་ཚོ་བསྒོམས་པ་ཡིན་ན། དེ་ནས་སྲེད་པ་རྗེས་འབྲང་དང་བཅས་པ་འཇོམས་འགྲོ་གི་རེད་ཟེར་ནས་འཁོར་བ་ལ་ཉིང་མཚམས་སྦྱར་ཡ་ཡོད་མ་རེད་གསུང་ཡ་ཅིག་ད་འཁོར་བ་ལ་མཚམས་སྦྱར་ཡ་དེ་རྒྱུན་ཆད་འགྲོ་གི་ཡོད་རེད། ཉོན་མོངས་རྒྱུན་ཆད་པས་ན་སྲིད་པ་འཁོར་བ་ལ་ཉིང་མཚམས་སྦྱར་རྒྱུན་ཆད་འགྲོ་གི་ཡོད་རེད་བ། ཉོན་མོངས་མེད་ན་སྲིད་པ་འཁོར་བ་ལ་སྐྱེ་ཡག་གི་ཡོད་མ་རེད་བ། དེ་ཡིན་དུས་ད་དེ་འདྲས་གསུངས་ཡོད་དུས་ཚུར་ལ་ཡང་དྲི་བ་འདྲ་བོ་བཀོད་ནས་ཨ་ནི་སྲེད་པ་མེད་ན་ཡང་། ལས་དང་ལུས་ཡོད་ན་འཁོར་བ་ལ་འཁོར་གྱི་རེད་ལབ་པས་ན། ད་སྲེད་པ་འདོད་ཆགས་ཟེར་ཡ་དེ་མེད་པ་བྱས། ལས་ཡོད་པ་བྱས། ལུས་ཡོད་པ་བྱས། དེ་གསུམ་ཡོད་པ་ལ་བརྟེན་ནས་ཡང་འཁོར་བ་ལ་འཁོར་གྱི་མ་རེད། འཁོར་བ་ལས་ག་རེ་ཟེར། འཁོར་བ་ལས་གྲོལ་གྱི་མ་རེད། འཁོར་བ་ལ་འཁོར་གྱི་ལབ་པས་ན་ད་དེ་མ་ཡིན་པ། ལས་དང་ལུས་དག་གནས་ན་ཡང་། གཅིག་མེད་ཆད་ན་རྒྱུ་གསུམ་ཅན། དེ་ནས་ག་རེ་ཟེར། སྐྱེ་བ་སྲིད་པ་མ་ཡིན་ཏེ། ས་བོན་མེད་པར་མྱུ་གུ་བཞིན་ཟེར། བྱས་ཙང་ད། སྲེད་པ་འདོད་ཆགས་མེད་པ་བྱས། ལས་ཡོད་པ་བྱས། ལུས་ཡོད་པ་བྱས། ད་དེ་དགྲ་བཅོམ་པ་ལ་སྦྱར་བས་ན། ཉན་ཐོས་དགྲ་བཅོམ་པ་ལ་སྦྱར་བས་ན་ཉོན་མོངས་དུག་གསུམ་སྤངས་ཚར་རེད། འདོད་ཆགས་ཞེ་སྡང་སྤངས་ཚར་རེད། ཡིན་ན་ཡང་དགྲ་བཅོམ་པ་ལ་ཡང་ལས་ཡོད་པ་བྱས་རེད་བ། སོ་སོ་སྐྱེ་བོ་སྔར་ནས་ད་ཁ་སང་ཡ་གི་ལསའམ་སྲེད་པ་གིས་འཁོར་བ་ལ་གནས་ཀྱི་རེད་ཟེར་ཅིག་ཁ་སང་གྲུབ་ཚར་བ། དེ་ཡིན་དུས་ག་ལ་སོ་སོ་སྐྱེ་བོ་གནས་སྐབས་ན་ཡང་ད་ཅིག་གི་བསགས་བཞག་རྒྱུ་ལས་མ་དག་པ་དེ་འདྲའི་དགྲ་བཅོམ་པ་ལ་ཡོད་པ་དེ་འདྲའི་བཤད་ཀྱི་ཡོད་རེད་བ། དེ་གིས་འཁོར་བ་གནས་ཀྱི་རེད། ཨ་ནི་ཡང་ན་རྩོལ་བ་གནས་ཀྱི་རེད་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ད་དོགས་པ་གནང་གི་ཡོད་རེད། འོ་དོགས་པ་བྱེད་ཀྱི་ཡོད། ད་ལས་ཡོད་པ། སྔ་མའི་ལས་ཡོད་པ། ལས་མ་དག་པ་གནས་བསྡད་པ་ཅིག་བྱས། ཡོད་པ་ཅིག་བྱས། ད་ནི་སྔ་མའི་གི་སྐྱེ་བ་སྔོན་མ་ད་བྱས་ནས་མི་འདུག་ད་སོ་སོ་སྐྱེ་བོ་གི་ལུས་རྟེན་དེ་རྒྱུན་དེ་ཡོད་པ་བྱས། ཡིན་ན་ཡང་ད་དེ་གནས་ན་ཡང་སྲིད་པ་འཁོར་བ་ལ་ཡང་སྐྱེ་གི་རེད་པས་ཟེར་ན་སྐྱེ་གི་མ་རེད། སྲིད་པ་འཁོར་བ་ལ་སྐྱེ་གི་མ་རེད། གང་ཡིན་ཟེར་ན་གཅིག་མེད་ཆད་ན་ཟེར་དུས་གཅིག་ཟེར་དུས་ག་ལ་སྲེད་པ་ཉོན་མོངས་དེ་མེད་པས་ན་དེ་གཉིས་ཡོད་པ་ཡིན་ན་སྲིད་པ་འཁོར་བ་ལ་སྐྱེ་གི་མ་རེད། སྲིད་པ་འཁོར་བ་ལ་སྐྱེ་བ་ལ་ཉིང་མཚམས་སྦྱར་མཁན་དེ་ཉོན་མོངས་དགོས་ཀྱི་ཡོད་རེད་བ། ད་ང་ཚོ་རྟེན་འབྲེལ་ཡན་ལག་12ནང་ལོགས་ལ་ཡ། བརྒྱད་པ་དགུ་པ་དང་10པ་སྲིད་ག་རེ་ཟེར། བརྒྱད་པ་དགུ་པ་གཉིས་དེ་དགོས་ཀྱི་ཡོད་རེད་བ། ཉོན་མོངས་དགོས་ཀྱི་ཡོད་རེད་བ། འདོད་ཆགས་དེ་དགོས་ཀྱི་ཡོད་རེད་བ། འདོད་ཆགས་ཀྱིས་མཚམས་སྦྱར་དགོས་ཀྱི་འདུག་བ། སྐྱེ་བ་ཕྱི་མ་མཚམས་སྦྱར་ཡ་ལ་འདོད་ཆགས་ཀྱིས་མཚམས་སྦྱར་ནས་དེ་ནས་སེམས་བྱུང་སེམས་པ་ཞིག་སྐྱེས་ནས་ལས་བསགས་ནས་དེ་གི་སྐྱེ་བ་ལ་འཆི་དགོས་ཀྱི་འདུག་བ། དེ་འཆི་ནས་ལས་དེ་གི་སྟོབས་ཀྱིས་འཆི་ནས་ལས་དེ་གི་སྟོབས་ཀྱིས་སྐྱེ་དགོས་ཀྱི་འདུག་བ། ད་གང་ལྟར་ལས་ཀྱིས་འཆི་ལས་ཀྱིས་སྐྱེ་དགོས་ཀྱི་འདུག་བ། ད་སྐྱེ་བྱེད་ལ་ས་བོན་འདྲ་བོ་དེ་ཉོན་མོངས་དགོས་ཀྱི་འདུག་བ། ཉོན་མོངས་ཡོད་རེད། ཉོན་མོངས་དགོས་ཀྱི་ཡོད་རེད། གསུམ་དགོས་ཀྱི་ཡོད་རེད་གསུངས། ད་འཁོར་བ་སྐྱེ་བ་ལ་ངེས་པར་དུ་ཡང་ན་ལས། ལུས། ཉོན་མོངས་དེ་གསུམ་ཆ་ཞིག་ཚང་ནས་འཁོར་བ་ལ་སྐྱེ་དགོས་རེད་མ་གཏོགས་དེའི་ནང་ནས་ཉོན་མོངས་མེད་ན་གཉིས་ཡོད་པ་ཙམ་གྱིས་འཁོར་བ་ལ་སྐྱེ་གི་མ་རེད། དཔེར་ན་ག་རེ་རེད་ཟེར་ན། དཔེར་ན་ག་རེ་ཟེར་ན་ས་བོན་མེད་པར་མྱུ་གུ་བཞིན་ནི་ཟེར་དུས་ག་ལ། དཔེར་ན་ས་བོན་འདྲ་བོ་དེ་ལ་ཡང་ཆུ་ཡོད་པ་བྱས། ལུད་ཡོད་པ་བྱས། ད་ས་བོན་ཆུ་ཡོད་པ་བྱས། ལུད་ཡོད་པ་བྱས། ས་བོན་མེད་ན་མྱུ་གུ་སྐྱེ་ཡ་ཡོད་མ་རེད་བ། རེད་བ། དེ་ཞིང་ཁ་ལ་བཏབ་ཡག་གི་ཞིང་ཁ་ཡོད་པ་བྱས་རེད་བ། ས་ཆ་དེ་ཡག་པོ་ཅིག་ཡོད་པ་བྱས། དེའི་སྒང་ལ་ཆུ་ཡག་པོ་བརྒྱབ་ཡོད་པ་བྱས། ལུད་བརྒྱབ་བཞག་བཞག་པ་ཡིན་ན་ས་བོན་མ་བརྒྱབ་པ་ཡིན་ན་འབྲས་བུ་སྐྱེ་ཡ་ཡོད་རེད། ཡོད་མ་རེད་བ། ས་བོན་བཏབ་དགོས་ཡོད་རེད། ནི་འབྲས་ཡིན་ན་འབྲས་བཏབ་དགོས་ཡོད་རེད། འབྲུ་ཡིན་ན་འབྲུ་གི་ས་བོན་ཤོར་དགོས་ཡོད་རེད་བ། པད་ཁ་ཡིན་ན་པད་ཁ་གི་ས་བོན་ཤོར་དགོས་ཡོད་རེད། དེ་ནས་ད་གང་ག་ས་བོན་དེ་དགོས་ཀྱི་ཡོད་རེད་བ། ས་བོན་དེ་མེད་ན་ཆུ་དང་ལུད་ཡོད་པ་ཙམ་གྱིས་འབྲས་བུ་སྐྱེ་ཡ་མི་འདུག་དཔེ་དེ་ནང་བཞིན་བྱས་ནས་ཉོན་མོངས་མེད་ན་འཁོར་བ་ལ་སྐྱེ་གི་ཡོད་མ། ལས་ཡོད་པ་ཡིན་ནའི་འདྲ། ལུས་ཡིན་ནའི་འདྲ། ལུས་དང་ལས་གཉིས་ཡོད་པ་ཡིན་ན་ཡང་ཉོན་མོངས་མེད་ན་འཁོར་བ་ལ་སྐྱེ་གི་མ་རེད། ད་དགྲ་བཅོམ་པ་དེ་ཚོ་འཁོར་བ་ལ་སྐྱེ་ཡ་མེད་པ་དེ་ད་དེ་སྒྲུབ་ཀྱི་ཡོད་རེད། རེད་བ། དགྲ་བཅོམ་པ་ཉོན་མོངས་སྤངས་ཚར་རེད། འཁོར་བ་ལ་སྐྱེ་ཡ་ཡོད་མ་རེད། རེད་བ། ད་དགྲ་བཅོམ་པ་ལས་ཡོད་རེད། སྔ་མའི་ལས་ཡོད་དེ་དག་པ་ཅིག་གནང་གི་ཡོད་ས་རེད་བ། ད་དེའི་ཚེ་དེའི་དུས་ལ་སྐུ་ཚེ་མ་ཞིག་པའི་རིང་དེ་ལ། ད་དགྲ་བཅོམ་པ་སྐུ་ཚེ་མ་ཞིག་པའི་རིང་དེ་ལ་ཡང་ད་དེ་ཚོ་ལས་དེ་ཚོ་ཕར་དག་པ་བྱས་བྱེད་ཀྱི་ཡོད་ན། དེ་ནས་སྐྱེ་བ་ལེན་པའི་སྐབས་ལ་དག་ཞིང་ལ་སྐྱེ་འགྲོ་རུ་མ་གཏོགས་མ་དག་པའི་གི་འཁོར་བ་ལ་མ་སྐྱེ་གི་ཡོད་མ་རེད། ད་དག་པའི་ཞིང་ཁམས་ལ་སོགས་པ་དེ་ཚོ་སྐྱེ་འགྲོ་གི་ཡོད་རེད། དེ་འདྲ་གསུངས་འདུག་དེ་བྱས། དེ་ནས་དེ་བྱས། ད་ནི་དེ་འདྲ་ཡིན་ན། ད་དེ་འདྲ་ཡིན་དུས་ག་ལ་ལས་དང་ཉོན་མོངས་ཟེར་ཏེ་གསུམ་ཆར་ལ་བརྟེན་ནས་འཁོར་བ་ལ་སྐྱེ་གི་ཡོད་རེད་ཟེར་ལ་ར། ཨ་ནི་དེ་ནས་འདི་ལ་ཡང་དྲི་བ་འདྲ་བོ་ཅིག་ཡིན་ས་རེད་ར། ཨ་ནི་དེ་འདྲ་ཡིན་ན་ད་ལས་དང་ལུས་གཉིས་ཀྱི་ད་ལས་ཀྱི་ལས་ཟད་ཡ་དང་སྡུག་བདེན་གྱི་ལུས་དེ་སྤོང་ཡ་གི་ཆེད་དུ་གཉེན་པོ་འབའ་ཞིག་ཅིག་ད་ལས་ལ་ཡ་ཉོན་མོངས་ལ་ཡ་བྲལ་ཡ་གི་གཉེན་པོ་མ་བསྟེན་པ་བྱས། སྐྱེ་བ་སྔོན་མ་ལས་ངན་པ་བསགས་བཞག་པའི་ལས་ད་ལུས་ངག་ཡིད་གསུམ་གྱི་ལས་ཟེར་ནས་མི་འདུག་ལས་དེ་དང་དེ་ནས་རང་ཉིད་ཀྱི་སྐྱེ་བ་སྔོན་མ་གི་འཕངས་པའི་གི་ལུས་རྟེན་དེ་སྤོང་ཡ་གི་ཆེད་དུ་གཉེན་པོ་འབའ་ཞིག་ཅིག་ད་བསྟེན་རིགས་པ་རེད། ལབ་པས་ན་གཉེན་པོ་ད་ལས་ཟད་ཡ་དང་ལུས་རྟེན་གྱི་ཕུང་པོ་དེ་དོར་ཡ་གི་ཆེད་དུ་ད་གཉེན་པོ་སྒོམ་བྱས་ནས་གཉེན་པོ་འབའ་ཞིག་ཅིག་སྒོམ་ན་བསྟེན་རིགས་པ་རེད་ཟེར་ལབ་ན་ད་ཡང་དེ་ཡང་མི་རིགས་པ་རེད་བ། ལས་དང་ད་དེ་གི་རྩ་བ་དེ་རེད། ལས་དང་ལུས་དག་སྤོང་མིན་ཏེ། གཉེན་པོ་དག་ནི་མེད་ཕྱིར་དང་། ནུས་མེད་ཕྱིར་རོ་སྲིད་པ་ནི། ཡོད་ན་སླར་ཡང་འབྱུང་ཕྱིར་རོ། ད་དེ་ལས་དང་ ལུས་དེ་སྤོང་ཡག་གི་ཆེད་དུ་གཉེན་པོ་འབའ་ཞིག་ཅིག་སྒོམ་དགོས་རེད་ལབ་ཡོང་དུས་དེ་སྒོམ་ཡག་ཡོད་མ་རེད་ཟེར་བ། ལས་སྤོང་ཡག་དང་ལུས་སྤོང་ཡག་གི་ཁོ་ན་མ་གཏོགས་ཉོན་མོངས་ཀྱི་སྤོང་ཡག་བསམ་བློ་མེད་པ་བྱས། ལས་སྤོང་ཡག་དང་ལུས་སྤོང་ཡག་གི་གཉེན་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ཏེ། གཉེན་པོ་ཞིག་བཞག་དགོས་རེད་བ། དེ་ལས་སྤོང་ཡག་གཉེན་པོ་དེ་རེད། ཉོན་མོངས་ལས་སྤོང་ཡག་གཉེན་པོ་དེ་རེད། ལས་རྩ་བ་ཉིད་ནས་མེད་པ་བཟོ་ཡག་གི་གཉེན་པོ་དེ་རེད། ལུས་སྐྱེ་ཡག་མེད་པ་བཟོ་ཡག་གི་གཉེན་པོ་དེ་རེད་བྱས་ནས་གཉེན་པོ་རྩ་བ་ཉིད་ནས་གཅིག་གཉེན་པོ་འབའ་ཞིག་ཅིག་ཡོད་མ་རེད། མེད་པའི་ཕྱིར་རོ། མེད་པའི་ཕྱིར། དེ་འདྲའི་གཅིག་གིས་སྤོང་ནུས་ཡག་གི་གཉེན་པོ་ཅིག་ཡོད་མ་རེད། ལས་རྦད་དེ་རྩ་བ་ཉིད་ནས་སྐྱེ་ཡག་ཡོད་མ་རེད་ཟེར་གཉེན་པོ་གཅིག་བྱས། ལུས་དེ་རྩ་བ་ཉིད་ནས་སྐྱེ་ཡག་ཡོད་མ་རེད་ཟེར་ཡག་གི་གཉེན་པོ་འབའ་ཞིག་ཅིག་ད། སྐྱེ་ཡ་མེད་པ་བཟོས་ཤིང་གི་གཉེན་པོ་ཅིག་ཡོད་མ་རེད། མེད་པའི་ཕྱིར། ད་སྲེད་པ་དེ་ཡོད་ཚར་བའི་རྗེས་ལ་ཟེར་བ། དེ་མེད་པ་ཡིན་ཙང་སྲེད་པ་འདོད་ཆགས་ཅིག་ཡོད་ཚར་བའི་རྗེས་ལ་སླར་ཡང་ལས་ཡོང་གི་རེད། ལུས་ཡོང་གི་རེད། བྱས་ཙང་སྲེད་པ་དེ་མ་སྤངས་པའི་རིང་དེ་ལ་ལུས་པའི་རྩ་བ་ཉིད་ནས་ཕར་སྐྱེ་ཡ་མེད་པ་བཟོ་ཡ་གི་གཉེན་པོ་ཅིག་མི་འདུག་ལས་རྩ་བ་ཉིད་ནས་བསགས་ཡ་མེད་རྒྱུ་གི་བཟོ་ཡ་གི་གཉེན་པོ་ཅིག་མི་འདུག་གང་ཡིན་ཟེར་ན་ཁོ་གཉིས་གཉིས་ཡོང་ཡག་གི་རྒྱུ་འདྲ་བོ་དེ་ག་རེ་རེད་ཟེར་ན་ཉོན་མོངས་རེད། ཉོན་མོངས་ག་རེ། སྲེད་པ་འདོད་ཆགས་དེ་རེད། འདོད་ཆགས་དེ་མ་ཟད་པའི་རིང་དེ་ལ་ལས་ཡོང་གི་རེད། རེད་བ། ལས་དཀར་ནག་ཡོང་གི་རེད་ཟེར་ད། ལས་དཀར་ནག་ཡོང་གི་རེད། སྡུག་བདེན་གྱི་ཕུང་པོ་དེ་ཡོང་གི་རེད། རེད་བ། དེ་འདྲ་གསུངས་ཡོད་རེད་བ། རེད་བ་ཡ། དཔེར་ན་ང་ཚོ་ལས་འདྲ་བོ་བྱས་དཀར་པོ་དགེ་བའི་མི་དགེ་བའི་ལས་འདྲ་བོ་ཅིག་ལུས་ཀྱི་ཐོག་ནས་མི་དགེ་བའི་ལས་འདྲ་བོ་ཅིག་བསགས་ཡོད་ན། ད་དེ་ལ་འགྱོད་བཤགས་ཀྱི་ཐོག་ནས་ཕར་ཅིག་དག་པ་བྱས་པ་ཡིན་ན་ཡང་། ཉོན་མོངས་དེ་འདོད་ཆགས་དེ་མ་སྤངས་པའི་རིང་དེ་ལ་སླར་ཡང་འདོད་ཆགས་སྐྱེས་ནས། རེད་བ། ལུས་ཀྱི་ཐོག་ནས་སྲོག་གཅོད་ཡ་བྱེད། ལུས་ཀྱི་ཐོག་ནས་མ་བྱིན་པ་ལེན་པ། ལུས་ཀྱི་ཐོག་ནས་ད་ཉེས་པ་གང་ཡིན་ན་ཡོང་གི་རེད་བ། དེ་ཡིན་དུས་ག་ལ་འདོད་ཆགས་ཡོད་ཚར་བའི་རྗེས་ལ་སླར་ཡང་འབྱུང་ཕྱིར་རོ། བྱས་ཙང་ད་དེ་གི་རྩ་བ་དེ་ག་རེ་སོང་ན། ལས་དཀར་ནག་གཉིས་པོ་བཞག་ནས་འགྲིག་འདུག་ཉེ་བར་ལེན་པའི་ཕུང་པོ་དེ་སྤོང་བྱེད་ཀྱི་གཉེན་པོ་འབའ་ཞིག་ཅིག་མི་འདུག་རེད་བ། སྤོང་ཡག་གི་གཉེན་པོ་ཞིག་ཞོག་ལབ་ན་བཞག་ཡོད་མ་རེད་བ། ད་དེ་ག་ནས་ཡོང་གི་ལབ་ན་ཉོན་མོངས་རེད། ཉོན་མོངས་ཀྱི་གཉེན་པོ་བསྟེན་ཡོང་དུས་དེ་མེད་པ་བཞག་འགྲོ་ཡ་ཅིག་རེད་མ་གཏོགས། ཁོ་གཉིས་གཉིས་ཉོན་མོངས་དང་འབྲེལ་བ་མེད་པ་བྱས། ལས་ཟད་ཡག་གི་གཉེན་པོ་ཅིག་དང་ལུས་སྐྱེ་ཡ་མེད་པ་གཉེན་པོ་ཅིག་སྐྱེ་ཡ་ནི་རྩ་ནས་མི་འདུག་འདི་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཟ་ནས་གཉིད་སད་དོན་དུ་འབད་ན་ཡང་། དེ་འདྲ་ཡིན་པ་ཡིན་ཙང་ད་རྩ་བ་དེ་ད། ག་རེ་ཟེར་རྩ་བ་དེ། རྩ་བ་ཡོད་ན་སླར་ཡང་འབྱུང་ཕྱིར་རོ་ཟེར། ད་དེ་གཉིད་སད་དོན་དུ་འབད་ན་ཡང་ལས་ཟད་ཐུབ་པ་དུས་མིན་ཡིན་ཟེར། འབྲས་བུ་སྣ་ཚོགས་མཐོང་བའི་ཕྱིར། ལས་རྣམས་ཀུན་ན་ལས་རྣམས་ནུས་པ་ཐ་དད་དུ། བྱེད་པོ་དེ་ན་དཀའ་ཐུབ་ཀྱིས། ད་ག་རེ་གསུངས་འདུག་ཟེར་ན། དེ་འདྲ་ཡིན་ན་ད་ནི་ལས་དང་ཉོན་མོངས་དང་བཅས་ཀྱི་གཉིས་ཀ་ཟད་ཡག་གི་ཆེད་དུ་འབད་རྩོལ་བྱེད་དགོས་ཀྱི་འདུག་བ་ཟེར་བ། འབད་རྩོལ་བྱེད་རིགས་པ་རེད། གཉིས་ཀའི་དོན་དུ། གཉིས་ཀ་གི་དོན་དུ་ཟེར་དུས་ག་ལ་ལས་དཀར་ནག་གཉིས་དེ་དང་དེ་སྐྱེད་བྱེད་ཀྱི་རྒྱུ་ཉོན་མོངས་གཉིས་ཀ་ལ་ཕར་ཟད་ཡག་གི་ཆེད་དུ་གཉེན་པོ་བསྟེན་རིགས་པ་རེད། འབད་རྩོལ་བྱེད་རིགས་པ་རེད། ཡིན་དུས་ག་ལ་གཉིས་ཀ་འཁོར་བའི་རྩ་བ་རེད་དོ། ལབ་ཡོད་ན། ད་གཉིས་ཀ་འཁོར་བའི་གི་འབད་རིགས་པ་རེད་དོ། གཉིས་ཀ་འཁོར་བའི་རྩ་བ་རེད་དོ་ལབ་ཡོད་ན། ད་དེའི་ནང་ནས་དེ་རེད་ཟེར། འཁོར་བའི་རྩ་བ་དེ་ཉོན་མོངས་དེ་རེད་མ་གཏོགས། ཉོན་མོངས་རེད། ཉོན་མོངས་ནང་ལོགས་ལ་སྲེད་པ་རེད། སྲེད་པའི་ནང་གི་རྩ་བ་འདྲ་བོ་དེ་མ་རིག་པ། ད་ཕྱིན་ཅི་ལོག་གི་བློ་དེ་རེད་བ། འཇིག་ལྟ་དེ་རེད་བ། འཇིག་ལྟ་དེ་གི་བྱེད་ཀྱི་ཡོད་རེད་བ། ད་འཁོར་བའི་རྩ་བ་འདྲ་བོ་དེ་འཇིག་ལྟ་བཞག་གི་ཡོད་རེད་བ། རེད་བ། འཇིག་ལྟ་བཞག་གི་ཡོད་རེད། འོ་ད་འཇིག་ལྟ་དེ་འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད། འོ་ད་འཇིག་ལྟ་འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད་མ་གཏོགས། འོ་ད་འཇིག་ལྟ་འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གཉིས་ཀ་ཟད་ཡག་གི་ཆེད་དུ་འབད་རྩོལ་བྱེད་རིགས་འདུག་བ། གཉིས་ཀ་འཁོར་བའི་རྩ་བ་རེད་འདུག་བ་ལབ་ཡོད་ན། ད་དེ་ལབ་པ་ཡིན་དུས་དེའི་ལན་ལ་ཡང་། ད་རེད་ཟེར། གཉིས་ཀ་ཟད་ཡག་གི་ཆེད་དུ་ཟེར་ན་གཉིས་ཀ་ངེས་པར་དུ་ལས་ཁོ་ན་ཟད་ཡག་གི་འབད་རྩོལ་བྱེད་དགོས་ཡ་མི་འདུག་བ། ཡིན་དུས་ག་ལ་ད་གཉིས་ཀ་གི་ལས་འཁོར་བ་སྐྱེ་འཇུག་གི་ཡོད་རེད། ཡིན་ནའི་དེ་གི་རྩ་བ་འདྲ་པོ་དེ། ཉོན་མོངས་དེ་བྱེད་ཀྱི་ཡོད་རེད། ད་ཉོན་མོངས་ལ་སྐྱེ་ཡ་ལ་ཡ་ད་ག་ས་ཉོན་མོངས་ཀྱི་གཉེན་པོ་བསྟེན་ཡ་ལ་འབད་རྩོལ་བྱེད་རིགས་པ་མ་གཏོགས་ལས་ལ་ཡ་ལས་ཀྱི་གཉེན་པོ་བསྟེན་ཡ་འབད་རྩོལ་བྱེད་དགོས་ཡ་མ་ཞོར་ལ་དག་འགྲོ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ད་ལས་ཀྱི་ལས་ཟད་ཡ་གི་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན་དོན་མེད་རེད། ལས་ཟད་ཡ་གི་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན་དོན་མེད་རེད། དོན་དག་མེད་འགྱོ་ག་རེ་རེད་ཟེར་ན་ལས་ཟད་ཡ་དེ་ཐ་དད་མང་པོ་ཡོད་རེད། ལས་དེ་ལ་ཡ་ལུས་ཀྱི་ལས་ངག་གི་ལས་ཡིད་ཀྱི་ལས། ཡོད་རེད་བ། ལས་ཀྱི་ལས་ལུས་ངག་ཡིད་གསུམ་གྱི་ལས་ཡོད་རེད། ད་ལུས་ངག་ཡིད་གསུམ་གྱི་ལས་ཡོད་དུས་ག་ལ་ལུས་ཀྱི་ལས་ལ་ཡང་ཉེས་པ་ལུས་ཀྱི་ལས་ཀྱི་ཉེས་པ་དེ་ཚོ་ཉེས་པ་མཐོང་ནས་དེ་བཤགས་པ་བྱེད་པའི་སྐབས་ལ་ངག་གི་ཉེས་པ་དག་གི་མ་རེད། ཡིད་ཀྱི་ཉེས་པ་དག་གི་མ་རེད། རེད་བ། ཡིན་དུས་ག་ལ་ལས་རྣམས་ནུས་པ་ཐ་དད་ཡོད་རེད། སོ་སོ་སོ་གི་ལས་ནུས་པ་ཐ་དད་ཡོད་རེད། དེ་གི་འབྲས་བུ་སྣ་ཚོགས་ཅིག་ཡོད་རེད། རེད་བ། ལས་ཀྱི་ནུས་པ་ཐ་དད། དེ་ལ་བརྟེན་ནས་ལས་ཀྱི་ནུས་པ་ཐ་དད་ཡོད་པ་ལ་བརྟེན་ནས་འབྲས་བུ་ཡང་ཐ་དད་ཡོད་པ་ང་ཚོ་མཐོང་གི་འདུག་རེད་བ། ལུས་ཀྱི་ཐོག་ནས་བྱ་བ་ངན་པ་བྱས་དུས་ལུས་ན་ཡག་ ངག་གི་ཐོག་ནས་བྱ་བ་ངན་པ་བྱས་ཡོང་དུས་དེ་ལ་བརྟེན་ནས་མི་ལ་ཕར་སྐད་ཆ་བཤད་པས་ནི་ཚིག་རྩུབ་པོ་དང་དེ་འདྲས་མི་ཡོང་བ་ཡིན། ད་ངག་གི་ཉེས་པ་ལ་བརྟེན་ནས་སོ་སོ་སྡུག་བསྔལ་ཡོང་ཡ་ཡ། ལུས་ཀྱི་ཉེས་པ་བྱས་པ་ལ་བརྟེན་ནས་ལུས་ལ་སྡུག་བསྔལ་ཡོང་ཡ། སེམས་ཀྱི་ཉེས་པ་བྱས་པ་ལ་བརྟེན་ནས་སེམས་མ་སྐྱིད་པ་ཆགས་ཡ། འོ་ད་དེ་འདྲའི་ནུས་པ་ཐ་དད་ལ་ལས་ཀྱི་ནུས་པ་ཐ་དད་ལ་བརྟེན་ནས་དེ་ནས་འབྲས་བུ་སྣ་ཚོགས་པ་ཐ་དད་དུ་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་ལས་གཅིག་འཇོམས་པ་ཙམ་གྱིས་ལས་ཐ་དད་ལ་འཇོམས་ཀྱི་མ་རེད། ལས་ཐ་དད་གནོད་ཀྱི་མ་རེད། ལས་གཅིག་གིས་ད་ལུས་ཀྱི་ལས་གཅིག་ཕར་ཟད་པ་བྱེད་ཡག་གི་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན་ཡང་གཞན་ད་ཅིག་གིས་ག་ངག་གི་ལས་ཡོད་རེད། ཡིད་ཀྱི་ལས་ཡོད་རེད། དེ་ཚོ་ཡང་འཇོམས་ཐུབ་ཀྱི་ཡོད་མ་རེད། འཇོམས་ཐུབ་མེད་པ་ཡིན་དུས་ལས་ཟད་ཡག་གི་ཆེད་དུ་དཀའ་ལས་བརྒྱབ་པ་དེ་དོན་དག་མེད་འགྱོ་རེད་བྱ། རེད་བ། དོན་དག་མེད་འགྱོ་རེད། རེད་བ། དོན་དག་མེད་འགྱོ་རེད་བྱ། བྱས་ཙང་ད་ལས་ཟད་ཡག་གི་ལས་འབའ་ཞིག་ད་ལས་དཀར་ནག་གཉིས་ཟད་ཡག་གི་ཆེད་དུ་ད་ཅིག་དཀའ་ལས་བརྒྱབ་གཉེན་པོ་བསྟེན་བྱས་པ་ཡིན་ན་ད་དེ་དོན་དག་མེད་འགྱོ་རེད། རེད་བ། དོན་དག་མེད་འགྱོ་རེད། འོ་ད་དེ་བར་དུ་རྩ་བ་དེ་བར་དུ་རེད་བ། ད་གཙོ་བོ་དེ་ལས་ཀྱི་རྒྱུ་དེ་ཟད་དགོས་ཀྱི་ཡོད་རེད། ལས་ཀྱི་རྒྱུ་དེ་ཟད་ཡག་གི་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན་དོན་དག་ཡོད་རེད། ལས་ཀྱི་རྒྱུ་ཟད་ནས་དེ་ནས་ལས་ཟད་འགྲོ་ཡ་ཅིག་ཡོད་རེད། ལས་ཀྱི་རྒྱུ་ལ་གནོད་པ་གང་ཡང་མ་བཏང་བ་བྱས་ལས་ཁོ་རང་ཟད་ཡག་གི་ཆེད་དུ་དཀའ་ལས་ཤ་སྟག་བརྒྱབ་ཕྱིན་པ་ཡིན་ན་དོན་དག་མེད་འགྱོ་རེད། ད་དེ་འདྲས་གསུང་དགོས་ས་རེད། འོ་ཡ། རྩ་བ་དེ་ཚིགས་བཅད་བྱས་ན་276། འོ་དེ་བར་དུ།